ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་24་དང་། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་6་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་ནང་ས་འགུལ་གྱི་གོད་ཆག་བྱུང་བར་སྲིད་བློན་མཆོག་ལ་ཐུགས་གསོ་མཛད་པའི་སྐོར་དང་། ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་དབུ་འཛུགས་གནང་བའི་སྐོར། སྨོན་ལམ་བཅོས་མའི་རིག་རྩལ་ཚོད་ལྟ་རིམ་པ་དང་པོ་ངོ་སྤྲོད་འགྲེམས་སྤེལ་གནང་བའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་བའི་སྐོར། ཨོ་སི་ཀྲེ་ལི་ཡའི་སྲིད་བློན་མཆོག་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་གནང་སྐབས་བོད་དོན་སྐོར་ལ་གླེང་སློང་ཡོང་བའི་རེ་སྐུལ་ཞུས་པའི་སྐོར། གཞི་རིམ་འོག་མའི་བོད་ཡིག་སློབ་དེབ་གཏན་འབེབས་ཚོགས་འདུ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཉེ་དུས་རེས་གཟའ་པ་སངས་ཉིན་བལ་ཡུལ་གྱི་ནུབ་ཕྱོགས་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གྱི་སྲིད་བློན་མཆོག་ལ་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གྱི་སྲིད་བློན་སྐུ་ཞབས་པུཤ་པ་ཀ་མལ་དཱ་ཧལ་མཆོག་གི་མཚན་ཐོག་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་། གོད་ཆག་འདིའི་འོག་རྐྱེན་ལམ་དུ་ཤོར་བའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་མཛད་ཅིང་། བལ་ཡུལ་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་སླད་༧གོང་ས་ཏཱ་ལའི་བླ་མའི་ཐེབས་རྩའི་བརྒྱུད་ངལ་སེལ་རོགས་དངུལ་གསོལ་སྩལ་གནང་རྒྱུ་ཡིན་པ་འཁོད་འདུག། ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་ལས་བྱེད་གསོལ་ཚིགས་ཁང་གི་ཡང་སྟེང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་དེ་དབུ་འཛུགས་གནང་ཡོད་པ་རེད། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས། ནང་སྲིད་དྲུང་འཕར་བསྟན་འཛིན་ནོར་བུ་ལགས་དང་དྲུང་འཕར་བྱམས་པ་ཕུན་ཚོགས་ལགས། ཚོགས་བཅར་བ་ས་གནས་འགོ་འཛིན་རྣམ་པ་ལྷན་འཛོམས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་དང་འཛིན་སྐྱོང་གི་ལས་བྱེད་རྣམས་འཕྲུལ་འཁོར་གཅིག་ལྟ་བུར་ནུས་པ་མཉམ་སྤུངས་ཀྱིས་བོད་དོན་ཆབ་སྲིད་དང་བཙན་བྱོལ་བོད་མིའི་བདེ་སྡུག་ལྟ་སྐྱོང་གནང་རྒྱུར་ཕྱག་ལས་གནང་དགོས་སྐོར་གསུངས་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་སྐབས་16་པའི་བཀའ་ཤག་ནས་འདོན་སྤེལ་གནང་བའི་ཕུགས་དམིགས་ཡིག་ཆའི་སྐོར་དང་འབྲེལ། ཕུགས་དམིགས་ཡིག་ཆ་དེའི་ནང་གསལ་བའི་ལས་གཞི་མང་དག་ཅིག་མི་མང་གི་དགོས་མཁོ་དང་ཐད་ཀར་འབྲེལ་བ་ཡོད་པས། ས་གནས་འགོ་འཛིན་རྣམ་པས་དེ་དོན་མཁྱེན་རྟོགས་དགོས་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཡོད་པ་རེད། ང་ཚོ་ད་ལོ་ཕྱི་ཟླ་4་པའི་ཚེས་10་ཉིན་མོ་འདི་ལ་ཨ་ནི་བཀའ་ཤག་གིས་ད་དུས་ཚོད་མང་པོ་ཅིག་བཏང་ཡོད་རེད། འབྲེལ་ཡོད་ལས་བྱེད་ཚོ་གིས་དུས་ཚོད་ག་ལ་གང་འཚམ་བཏང་ཡོད་རེད། འདུག་སེ་བཏང་བྱས་གང་ལྟར་ཕུགས་དམིགས་ཀྱི་ཡིག་ཆ་ཅིག་གཏན་འབེབས་བྱས་བཞག་ཡོད་རེད། ད་འདིའི་གི་ཞིབ་ཕྲ་རེ་རེ་རེ་ལྷན་ཁང་སོ་སོའི་ནང་ལས་ཀ་བྱེད་པའི་སྐབས་ལ་གསལ་པོ་བྱས་ནས་ཡོང་བསྡད་ཀྱི་རེད། ཡིན་ནའི་ཅིག་རགས་བསྡུས་འདྲ་བོ་བྱས་པ་ཡིན་ན་ས་གནས་འགོ་འཛིན་ཚང་མ་ལོ་གནས་ཚུལ་འདི་གའི་འདི་ཆ་ཚང་བ་འདྲ་བོ་ཅིག་མ་ཅིག་ཀླད་པའི་ནང་ལ་བང་འདྲ་བོ་ཅིག་མ་ཆ་ཚང་ཅིག་བསྒྲིགས། མི་ལ་ཕར་འགྲེལ་བཤད་རྒྱབ་དགོས་ཀྱི་ཡིན་ནའི་རྒྱབ་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཆགས་པ་ཡིན་ན། ཨ་ནི་སོ་སོའི་མང་ཚོགས་ཙམ་དུ་མ་ཡིན་པའི་གི་ཁྱོན་ཡོངས་ནས་བཀའ་ཤག་སྐབས་16་པའི་གི་ཨ་ནི་མ་འོངས་པའི་གི་ད་བོད་མིའི་སྒྲིག་འཛུགས་དང་དེའི་གི་འཐབ་རྩོད་ཀྱི་ངོ་བོ། སྤྱི་ཚོགས་ཀྱི་གནས་བབ་དེ་ཚོ་ཕྲན་ཁ་འདི་ཨ་ནི་ཁ་ཕྱོགས་ག་འདྲ་ཞིག་སྒང་ལ་ཡ་ལྟ་གི་འདུག། ཁ་ཕྱོགས་འདི་ལ་དཔག་པའི་གི་ཨ་ནི་ལས་རིམ་ག་རེ་བང་སྒྲིག་གི་འདུག། དེ་ཚོ་མཁྱེན་ཡག་གི་ཁྱད་པར་ཡོད་རེད། ཨ་ནི་ས་གནས་རང་ལ་ཡང་དངོས་སུ་ལས་ཀ་བྱེད་པའི་སྐབས་ལ་ལྷག་པར་དུ་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ཁ་སང་བཀའ་ཤག་སྐབས་16་པའི་ད་ལྟ་ལས་གཞི་གི་བརྒྱ་ཆ་70་80་ཙམ་ཅིག་མང་ཚོགས་ནས་ད་ང་ཚོ་མར་བཅར་བའི་སྐབས་ལ། སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་ཚོ་ས་གནས་ལ་བཅར་བའི་སྐབས་ལ་མང་ཚོགས་ཀྱིས་ག་རེ་དགོས་ཀྱི་འདུག་ཟེར་ཡ་དེ་ད་ལྟ་གཙོ་བོ་ཡར་སྒྲུག་བྱས་ལས་གཞི་ནང་ལ་མར་བང་སྒྲིག་འགྲོ་བསྡད་ཡོད་རེད། འདི་bottoms up approach དེ་ནས་རེད། ཨ་ནི་top down ནས་ཨ་ནི་ལས་གཞི་ཁག་ཅིག་ས་གནས་རང་ནས་ས་གནས་བྱེ་བྲག་པ་གཅིག་ནས་བསམ་བློ་བཏང་ནས་འགྲིག་ཡ་མེད་པ་བྱས་སྤྱི་ཡོངས་ལ་ཡང་ཁྱབ་པའི་གི་སྲིད་ཇུས་ཟིན་དགོས་ཡ་དེ་ཚོ་ཡིན་པ་ཡིན་ན། ཨ་ནི་ནང་སྲིད་ཁྱོན་ཡོངས་ནས་རེད། ལྷན་ཁང་སོ་སོ་སོའི་གི་ཁྱོན་ཡོངས་ནས་ལས་གཞི་འདྲ་བོ་ཞིག་འདུག་བཞིན་བང་སྒྲིག་འགྲོ་བསྡད་ཀྱི་ཡོད་རེད། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཐེངས་འདིའི་ཚོགས་ཆེན་སྐོར་དང་ཚོགས་འདུའི་ཐོག་ལ་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ལས་དོན་གནང་ཕྱོགས་དང་ས་ཁང་བདག་འཛིན་དང་འབྲེལ་བའི་སོགས་གྲོས་གཞི་ཁག་གི་ཐོག་ལ་གོ་བསྡུར་གནང་གི་ཡོད་སྐོར་གསུངས་སོང་། གཙོ་གལ་ཆེ་བ་དེ་ས་གནས་འགོ་འཛིན་གྱི་ཉིན་རེ་ཉིན་རེའི་ལས་དོན་བྱེད་ཕྱོགས། དེའི་ནང་ལོགས་ལ་ཡང་ད་ས་གནས་འགོ་འཛིན་གསར་པ་མང་པོ་ཞེ་པོ་ཅིག་ཕེབས་ཡོང་གི་ཡོད་དུས་ང་ཚོ་མི་རབས་བརྗེ་པོ་རྒྱབ་འགྲོ་གི་ཡོད་དུས་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་བ་ནང་བཞིན་ད་བོད་ནས་སྐྱེས་བྱས་ནས་ས་གནས་འགོ་འཛིན་བྱེད་མཁན་ད་ཕལ་ཆེར་རེ་ཟུང་མ་གཏོགས་ཡོད་མ་རེད། རྒྱ་གར་ནང་ལ་འཚར་ལོངས་བྱས། ཡང་མིན་ན་བལ་ཡུལ་ནང་འཚར་ལོངས་བྱས། དེ་འདྲའི་གི་སློབ་སྦྱོང་ཐོབ་ནས་སློབ་སྦྱོང་གོ་སྐབས་སློབ་སྦྱོང་གི་གནས་ཚད་དེ་སྔོན་མ་གི་མི་རབས་རྒན་པ་ཚོ་ལས་ཤེས་ཚད་ཡག་དང་ཡོད་རེད་དེ། ཡང་ལྷག་བསམ་དང་ཅིག་ཨུ་ཚུགས་རྒྱག་ཡག་དང་དེ་ཚོ་ཡང་ད་ལྟ་དེ་ཞན་ཆ་ཅིག་ཡོད་དུས་སྐབས་ལ་དེ་གའི་ཚང་མའི་གི་ཐོག་ལ་ཡང་ང་ཚོ་བཀའ་བསྡུར་ཞུ་ཡ་དེ་ཅིག་ཡོད་རེད། ཨ་ནི་དེ་ནས་ཟ་ཁང་སྒྲིག་གཞི་རེད། ཨ་ནི་དེ་ག་ནང་བཞིན་འཛིན་སྐྱོང་ཁྱོན་ཡོངས་ཀྱི་ད་ དཀའ་ངལ་ག་རེ་འཕྲད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ང་ཚོ་གསང་སྔགས་སྒྲིག་གཞི་བསྐྱར་བཅོས་ཞུས་པ་དེའི་ཐོག་ལ་ཡོད་རེད། ཨ་ནི་མི་འབོར་ཞིབ་བཤེར་དེའི་སྒང་ལ་ཡོད་རེད། ཟེར་དུས་ཀོ་ད་སྒྲིག་གཞི་གལ་ཆེ་འདི་རེད་ལབ་ཡ་གལ་ཡོད་མ་རེད། ཚང་མ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལོ་གཉིས་རེའི་མཚམས་སུ་སྐོང་ཚོགས་གནང་གི་ཡོད་པའི་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་དེ་བཞིན། ད་རིང་ཕྱི་ཚེས་6་ནས་9་བར་འཚོགས་ཀྱི་ཡོད་པ་དང་། ཚོགས་འདུའི་ཐོག་ལ་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་45་མཉམ་ཞུགས་གནང་འདུག་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་གོ་སྒྲིག་འོག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་སྨོན་ལམ་བཅོས་མའི་རིག་རྩལ་ཚོད་ལྟ་རིམ་པ་དང་པོ་ངོ་སྤྲོད་འགྲེམས་སྤེལ་གྱི་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གཞན་ཡང་བོད་མི་མང་སྤྱི་འཐུས་རྒྱུན་ལས་དང་ཕྱོགས་བཞུགས་སྤྱི་འཐུས་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། བཀའ་ཟུར་དང་སྤྱི་ཟུར་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དྲུང་གཞོན་ཡན་གྱི་སྲི་ཞུའི་ལས་བྱེད་རྣམ་པ། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ་སོགས་ལྷན་ཞུགས་གནང་ཡོད་པ་རེད། དེ་ཡང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་སྨོན་ལམ་Artificial Intelligence་ཞེས་སྨོན་ལམ་རིག་ནུས། དབྱིན་བོད་ཕན་ཚུན་ཡིག་སྒྱུར་བྱེད་ཐུབ་པའི་ཡིག་སྒྱུར་རིག་ནུས་དང་། བོད་ཡིག་གཏའ་མ་ཀློག་འདོན་བྱེད་ཐུབ་པའི་ཀློག་འདོན་རིག་ནུས། བོད་སྐད་ཡིག་འབེབས་བྱེད་ཐུབ་པའི་སྒྲ་འཛིན་རིག་ནུས། པར་རིས་ནང་གི་བོད་ཡིག་ཡིག་འབེབས་བྱེད་ཐུབ་པའི་ཡིག་འཛིན་རིག་ནུས་བཅས་རིག་ནུས་ཁག་བཞི་གསར་བཟོ་གནང་འདུག་པ་དང་། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས། སྨོན་ལམ་ཚོད་ལྟའི་རིག་ནུས་ཁག་དེ་དག་ལ་དམིགས་བསལ་གྱི་ཁྱད་ཆོས་ལྡན་ཡོད་པ་གསུངས་འདུག། དམིགས་བསལ་གྱི་ཁྱད་ཆོས་ད་རྡོག་རྡོག་དེ་ང་རང་ཚོའི་བོད་ཀྱི་ཚིག་གཞི་དང་འགྲོ་ལུགས་སྦྱོར་བ་གོ། འདི་ཕལ་ཆེར་ཇི་མ་ཇི་བཞིན་ཅིག་ཡོང་གི་ཡོད་རེད། ད་འདི་དམིགས་བསལ་གྱི་ཁྱད་ཆོས་ཅིག་རེད། ད་དཔེར་ན་ང་ཚོས་བསྒྱུར་གཞན་པ་ཡིན་ན་དཔེར་ན་ཅིག་རྒྱ་མི་ཞིག་གིས་བོད་སྐད་རྒྱབ་སྡོད་ཀྱི་བཟོ་འདྲ་དེ་འདྲའི་འདྲ་བོ་དང་། ཨ་ནི་འདི་བྱེད་དུས་ད་ང་ཚོས་དཔེར་ན་པཱ་ལི་དང་ལེགས་སྦྱར་དེ་འདྲའི་ནི་མདོ་དེ་འདྲའི་བོད་ཡིག་ནང་ལ་བསྒྱུར་བ་ཡིན་ན་གནའ་སྔ་མོ་གི་མདོ་གི་ཚིག་གཞི་ཧ་ལམ་ད་90%་ཙམ་གཅིག་པ་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོས་རྩོམ་དང་སྙན་ངག་དང་ད་ག་ནང་བཞིན་གྱི་ད་གསར་འགྱུར་ལ་སོགས་པ་བསྒྱུར་བ་ཡིན་ན་ད་འདི་གི་ཚིག་གཞི་དང་འདི་གི་བབ་དང་འདི་གི་ལྷོད་ཀྱི་ཆ་འདི་ང་རང་ཚོའི་ངོས་ནས་ཅིག་བོད་པ་རང་གི་ཁྱད་ཆོས་ལྡན་པ་ཅིག་ཡོད་རེད་དེ། ད་འདི་དམིགས་བསལ་ཁྱད་ཆོས་ཅིག་འདི་རེད། ཨ་ནི་ཆོས་ལུགས་དང་ལྟ་གྲུབ་ལ་ད་དམིགས་བསལ་ཁྱད་ཆོས་ཡོད་ཟེར་ང་ཚོས་གཏན་གཏན་ཞུ་ཐུབ་ཀྱི་རེད། ཨ་ནི་ད་ཅིག་འཕྲུལ་ལས་དང་ཆེད་ལས་དཔེར་ན་ཅིག་ང་ཚོས་ནར་སིང་རྒྱག་ཡ་དང་དེ་ནས་ཅིག་ག་རེ་ཟེར་དགོས་རེད། ཅིག་ཨར་ཀི་ཊེག་ཅར་རྒྱག་ཡ་འདྲ་བོ་དང་དེ་འདྲའི་གི་ད་ཆེད་ལས་ཀྱི་དེང་དུས་ཀྱི་ཤེས་པ་དེ་ཚོ་ད་ལྟ་ཚད་དང་ལྡན་པ་ཡོད་མ་རེད། ཡིན་ན་ཡང་ང་ཚོས་ད་རིམ་པས་དེ་ཆེད་ལས་ཡ་རྒྱུ་ཆ་དེ་འབད་བརྩོན་ཞུས་བྱས་རིམ་པས་རིམ་པས་ཡར་རྒྱས་དང་དེ་འདྲ་ཞིག་རེད་ལགས། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནི་སི་མཆོག་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་གནང་སྐབས་བོད་དོན་སྐོར་ལ་གླེང་སློང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནི་སི་མཆོག་རྒྱ་ནག་ཏུ་འཚམས་གཟིགས་མ་གནང་གོང་གི་སྔ་ནུབ་ཏུ་སྲིད་བློན་མཆོག་ལ་འཕྲིན་ཡིག་ཞིག་ཕུལ་ཏེ། སྲིད་བློན་མཆོག་ནས་རྒྱ་ནག་གི་འགོ་ཁྲིད་སོ་སོར་མཇལ་འཕྲད་གནང་སྐབས་བོད་དོན་སྐོར་ལ་གླེང་སློང་ངེས་པར་དུ་གནང་དགོས་པའི་ཞུ་སྐུལ་གནང་འདུག་སྤྱི་ཟླ་10་པའི་ཚེས་30་ཉིན་འཁོད་འཕྲིན་ཡིག་དེའི་ནང་ལ། སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་འོག་ལ་བོད་མིའི་ངོ་བོ་རྩ་མེད་དུ་འགྲོ་ཉེན་ཆེ་ཞིང་། བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་མ་ཟད། ད་བར་བོད་མི་གྲངས་157་ལྷག་ནས་རང་ལུས་མེར་སྲེག་བཏང་ཡོད་པ་གསུངས་འདུག་གཞན་ཡང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་རྒྱ་ནག་གཞུང་གི་བཙན་དབང་ཐོག་བོད་ཕྲུག་ས་ཡ་1་ལྷག་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་གི་ནང་ལ་སློབ་འཇུག་བྱས་ཤིང་། བོད་ཀྱི་སྐད་ཡིག་ཐོག་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ་མ་ཟད། སློབ་གྲྭ་ཁག་གི་ནང་ལ་རྒྱ་ཡིག་གཙོ་ཁྲིད་བྱས་པ་དང་། ད་ནང་བཞིན་འཛུགས་སྐྲུན་ཡར་རྒྱས་ལ་ཁ་གཡར་ཏེ་འབྲོག་ས་བཙན་འཕྲོག་བྱས་པ། ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་པ་དེས་བོད་མི་དང་ནང་ཆོས་ཉམས་ལེན་བྱེད་མཁན་ཙམ་མ་ཟད། འཛམ་གླིང་ཁྱོན་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོར་སེམས་འཚབ་སྐྱེ་གཞིར་གྱུར་ཡོད་པ་འཁོད་འདུག་ལྷག་དོན་དུ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་ནས་རྒྱ་ནག་ཏུ་འཚམས་གཟིགས་དང་འབྲེལ། ཨོ་སི་ཀྲི་ལི་ཡའི་གཞུང་ནས་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་གསལ་སྟོན་གནང་སྐྱོང་ཡོང་བ་དང་། བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་སླད་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་སྐོར་ཡོངས་ཁྱབ་གསུང་བཤད་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག་འདི་དང་འབྲེལ་ཡང་Australia Tibet Council་ཞེས་ཨོ་གླིང་བོད་དོན་ལྷན་ཚོགས་ནས་ཀྱང་ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་རྒྱ་ནག་ནང་གི་འགོ་ཁྲིད་དང་ཐུག་འཕྲད་གནང་སྐབས། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་གནད་དོན་སྐོར་ལ་གླེང་སློང་གནང་དགོས་པའི་རེ་སྐུལ་ཞུས་འདུག་གཞི་རྩའི་ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནི་སི་མཆོག་རྒྱ་ནག་ནང་ཕྱི་ཚེས་4་ནས་7་བར་ཉིན་གྲངས་བཞིའི་རིང་ལས་དོན་འདུག་པ་དང་། སྲིད་བློན་མཆོག་དང་ལྷན་དུ་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་ལྕམ་སྐུ་པེ་ནི་ཝོང་ལགས་ལྷན་བཅར་ཞུས་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ་ཉེ་ལམ་སྤྱི་ཟླ་10་པའི་ཚེས་30་ནས་སྤྱི་ཟླ་11་པའི་ཚེས་3་བར་ཉིན་གྲངས་ལྔའི་རིང་ཤེས་རིག་ཚོགས་ཁང་དུ་གཞི་རིམ་འོག་མའི་འཛིན་རིམ་གཉིས་པ་དང་གསུམ་པའི་བོད་ཡིག་སློབ་དེབ་གཏན་འབེབས་གནང་འདུག་དེ་ཡང་གཏན་འབེབས་ཚོགས་འདུའི་ཐོག་ལ་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་དང་། ཕྱི་ལོ་2021་ལོར་གཏན་འབེབས་གནང་བའི་སྔོན་འགྲོ་དང་གཞི་རིམ་འོག་མའི་བསླབ་གཞི་གི་རྩ་འཛིན་ལྟར་བསྐྱར་ཞིབ་ཞུས་པ་བཞིན། བོད་ཡིག་སློབ་དེབ་རྩོམ་སྒྲིག་པས་རགས་ཟིན་རྩོམ་སྒྲིག་ཞུས་པའི་འཛིན་རིམ་གཉིས་པ་དང་གསུམ་པའི་བོད་ཡིག་སློབ་དེབ་སྟེང་གོ་བསྡུར་སྦྱང་བཤད་ཀྱི་སྣོན་འཕྲི་སྤོར་གཅོག་གི་གཏན་འབེབས་གནང་འདུག་པ་ བྱུང་འདུག་ལ། ཕྱི་ལོ་2024ལོའི་སློབ་དུས་ནས་ལག་བསྟར་གནང་འཆར་ཡོད་པ་རེད་འདུག། གཏན་འབེབས་ཚོགས་འདུའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་དང་། ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཛིན་དགེ་འདུན་དོན་ཡོད་ལགས། སློབ་དེབ་རྩོམ་སྒྲིག་པ་བསྟན་འཛིན་དཔལ་ལགས། གཞི་རིམ་འོག་མའི་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་རྡ་ས་བོད་ཁྱིམ་གྱི་བོད་ཡིག་རྒྱུས་སྟོན་པ་མིང་ཆུང་ལགས་དང་ངག་དབང་སྦྱིན་པ་ལགས། མ་སུ་རི་བོད་ཁྱིམ་སློབ་གྲྭའི་བོད་ཡིག་རྒྱུས་སྟོན་པ་བཟང་པོ་ལགས་དང་། གཞི་རིམ་འོག་མའི་བོད་དགེ་ཡེ་ཤེས་དཔལ་ལྡན་ལགས། གངས་སྐྱིད་དཔེ་སྟོན་སློབ་གྲྭའི་གཞི་རིམ་འོག་མའི་བོད་དགེ་པ་སངས་ཚེ་རིང་ལགས་དང་བསྟན་འཛིན་ཆོས་མཚོ་ལགས། སུ་ཇཱ་བོད་ཁྱིམ་གཞི་རིམ་འོག་མའི་བོད་དགེ་འཇམ་མགོན་ལགས་དང་། རྡ་ཤོད་བོད་ཁྱིམ་གྱི་གཞི་རིམ་འོག་མའི་བོད་དགེ་བསྟན་འཛིན་དཔལ་སྐྱིད་ལགས་བཅས་ལྷན་འཛོམས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།